གནམ་འོག་གི་གསར་འགྱུར་ཚན་པའི་སྐུ་ཁྱིམ་བརྙན་འཕྲིན་ལས་རིམ་ཨང་275པ་འདི་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་འདི་གཙོ་སྐྱོང་ཞུ་མཁན་གསར་འགོད་པ་ཉག་རོང་བློ་གྲོས་དགའ་བ་ཡིན། དེ་རིང་ནི་ཕྱི་ལོ་2025ལོའི་ཕྱི་ཟླ་8པའི་གི་ཚེས་པ་2རེས་གཟའ་སྤེན་པ་ཆགས་བསྡད་ཀྱི་ཡོད་རེད། དེ་རིང་གི་ལས་རིམ་འདི་ནང་ལ། དེ་སྔ་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་རྒྱ་ཆེ་མང་ཚོགས་ལ་བོད་ཀྱི་དངོས་བྱུང་ལོ་རྒྱུས་དང་འབྲེལ་བའི་གནས་ཚུལ་ཁག་ཅིག་མཁོ་བསྡུ་བྱས་བྱས་ངོ་སྤྲོད་ཞུས་ཡོད་རེད། དེ་ནང་བཞིན་བྱས་ནས་ད་ལན་གྱི་ལས་རིམ་འདིའི་ནང་ལ་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྨྲ་བ་ཟླ་མེད་པའི་ཡོངས་འཛིན་སློབ་དཔོན་ཆེན་པོ་བསྟན་འཛིན་རྣམ་དག་རིན་པོ་ཆེ་སྐུ་གཤེགས་པ་དང་འབྲེལ་བའི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་ཡ་ཆགས་བསྡད་ཀྱི་ཡོད། དང་པོ་དེ་ལ་ཡ་གཡུང་དྲུང་བོན་གྱི་དྲ་ཚིགས་ཀྱི་ནང་ལོགས་ལ་དེ་དང་འབྲེལ་བའི་གནས་ཚུལ་ཁག་ཅིག་འདི་ག་གསར་འགོད་པས་རྒྱུས་ལོན་བྱས་པ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ནས་བོན་འབངས་ཡོངས་ལ་བསྩལ་བའི་ཐུགས་གསོའི་གསུང་འཕྲིན་ཟེར་བྱས་བྱས། གཡུང་དྲུང་བོན་གྱི་ཆོས་བརྒྱུད་འཛིན་མཁན་སེར་སྐྱ་ཡོངས་རྫོགས་ལ་བསྩལ་བའི་གསུང་འཕྲིན་ཅིག་འདུག་དེའི་ནང་ལོགས་ལ་ཡ། གསང་གསུམ་བོན་གྱི་མཛོད་འཛིན་སྐྱབས་རྗེ་སྨན་རི་ཡོངས་འཛིན་སྨྲ་བའི་དབང་པོ་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་དགུང་གྲངས་100པར་ཕེབས་ནས། 100 སྟོན་གྱི་ཡོ་ལང་ཡོངས་སུ་གྲུབ་ནས་རང་ཅག་ཡོངས་ཀྱི་བསོད་ནམས་ཚོགས་ཀྱི་དཔལ་རྫོགས་པར་ཞུས་ཡོད། འོན་ཀྱང་ཉེ་ཆར། རྒྱལ་བ་གཤེན་གྱི་འབྱུང་ལྡན་300བཅུ་མེད་གཅིག་བོད་ཤིང་སྦྲུལ་ལོའི་ས་ག་ཟླ་བའི་ཚེས་16སྟེ་ཕྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་12རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོའི་ཆུ་ཚོད་7དང་སྐར་མ་45ཐོག་བལ་ཡུལ་རྒྱལ་སའི་ཉེ་འགྲམ་དབེན་གནས་བྱེ་མ་རི་ཁྲོད་ཀྱི་སྒྲུབ་གནས་སུ་ཐུགས་དམ་གཡོ་མེད་ངང་དགོངས་པ་བོན་དབྱིངས་སུ་གཟིགས་པའི་གནས་ཚུལ་ཐོག་མར་གོ་དུས་ངོས་རང་བློ་ཕམ་ཚད་མེད་བྱུང་བྱས་བྱས། དེའི་ཐོག་ནས་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་སྐུ་གཤེགས་པའི་སྔ་ཕྱི་དང་འབྲེལ་བའི་གནས་ཚུལ་རོབ་ཙམ་ཅིག་མཁྱེན་ཐུབ་ཀྱི་ཡོད་རེད། དེ་དང་འབྲེལ་ནས་ད་དེ་རིང་ཕྱི་ཟླ་8པའི་ཚེས་པ་2གཟའ་སྤེན་པའི་ཉིན་མོ་དེ་ལ་ཡ་ཞག་49ཚང་བྱས་ནས་དུས་ཆེན་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་པ་དང་བསྟུན་བྱས་ཁོང་གི་ཞལ་སློབ་ཀྱི་གྲས་ལ་ཡ་བོད་མི་མང་སྤྱི་འཐུས་ཟུར་པ་དང་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་ཟུར་པ་དགེ་བཤེས་གཡུང་དྲུང་རྒྱལ་མཚན་མཆོག་ལ་ཡ་ཡོངས་འཛིན་ཆེན་པོ་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་བཀའ་འདྲི་ཁག་ཅིག་ཞུས་པའི་གི་བཀའ་ལན་རྣམས་གཤམ་ལ་རིམ་པས་གསན་གཟིགས་གནང་རོགས། ལགས་སོ། དེ་ནས་ད་འདི་གནམ་འོག་གི་གསར་འགྱུར་ཚན་པ་ཟེར་བ་ཁོང་གིས་དེ་ནས་ད་ད་ལྟ་འདི་སྐྱབས་རྗེ་ཡོངས་འཛིན་སྨྲ་བའི་དབང་པོ་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་དགུང་གྲངས་100ལ་བཞེས་ནས། ཨ་ནི་དེའི་རྗེས་སུ་སྐུ་ཚེའི་འཕེན་པ་རྫོགས་པའི་གི་གནས་ཚུལ་དང་འབྲེལ་བའི་གི་ཐོག་ནས་རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་ཀྱི་ངོ་སྤྲོད་དང་། ཨ་ནི་རིན་པོ་ཆེ་གི་སྐུ་ཚེའི་ནང་གི་དགོངས་གཞི་དང་དམིགས་ཡུལ། དེ་ནང་བཞིན་གྱི་འབུར་དུ་ཐོན་པའི་མཛད་རྗེས། ད་ག་ནང་བཞིན་གྱི་དམིགས་བསལ་གྱི་སྐུ་ཚེ་གི་ད་ཅིག་མཇུག་གི་མཐའ་མ་གི་མཛད་པ་ད་དེ་སོགས་ཀྱི་སྐོར་ལ་ཅིག་བཤད་རོགས་གྱིས་ཟེར་ནས་དེ་ནས་ད་ཁ་རྩང་སྔོན་མ་ནས་དེ་འདྲ་གསུངས་པ་རེད། བྱས་ཙང་དེ་ཡིན་དུས་དེ་ལ་བརྟེན་ནས་དེ་ནས་ད་ངས་ཚིག་ཁ་རེ་གཉིས་ཅིག་ཞུས་ན་ཁྱད་པར་སྐད་མི་འདུག་ཟེར་ན་དེ་ཞུ་གི་ཡོད། དེ་རེད། དེ་ནས་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་རྩ་བའི་ད་ཁོ་ཕ་ཡུལ་འཁྲུངས་ས་འཁྲུངས་ཡུལ་དེ་ཁྱུང་པོ་སྟེང་ཆེན་ཟེར་ས་དེ་ན་རེད། དེ་ནས་ད་སྐུ་ཚེ་གི་ནང་ལོགས་ལ་ཆུང་ནས་སློབ་པ་སློབ་གཉེར་དང་ཐོས་བསམ་སྒོམ་སྒྲུབ་བྱེད་ཡ་དེ་ད་ཕ་ཡུལ་ནས་དབུ་ཚུགས་པ་རེད། དེ་ནས་ཡར་གྲྭ་ས་སྨན་རི་དང་གཡུང་དྲུང་གླིང་དུ་བ་ལ་ཕེབས་ནས་ཨ་ནི་བོན་སྒོ་ཕྱི་ནང་གསང་གསུམ་མདོ་སྔགས་སམ་གསུམ་ད་གཞུང་ལུགས་རིག་གནས་མང་པོ་ཅིག་ལ་དེ་ནས་སྐུ་ངལ་འོ་བརྒྱལ་མང་པོ་ཅིག་མཛད་ནས། སློབ་པ་སློབ་གཉེར་གནང་བ་ཙམ་མ་ཟད་པའི་གི་གང་གནང་བ་དེ་ལ་ཅིག་དངོས་གནས་དྲང་གནས་ཀྱི་གདེང་ཐོབ་པ་དང་ཚད་དང་ལྡན་པ་ཅིག་ཡོང་ཐུབ་ཡ་ལ་དེ་ནི་རིན་པོ་ཆེ་སྐུ་ཚེ་གི་སྤྱི་བཏང་གི་མཛད་པ་ཚང་མར་དེ་རེད། ཕྱག་ལས་ག་རེ་གནང་པ་ཡིན་ན་ཡང་ཕུགས་ཐུབ་པོ་ཅིག་དང་ཅིག་དངོས་གནས་དྲང་གནས་ཀྱི་འདི་རེད་དེ་རེད་ཟེར་ཡ་ཙམ་མ་ཡིན་པ་ཅིག་ཤར་ཆོས་རི་ཆོས་ཀྱི་དེ་ནས་མཛད་པ་སྐྱོང་བ་དེ་རིན་པོ་ཆེ་སྐུ་ཚེ་ནང་གི་རིན་པོ་ཆེ་གི་སྤྱི་བཏང་སྐུ་ཡི་གི་མཛད་ཚུལ་དེ་དེ་འདྲ་ཅིག་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་དེ་གི་དེ་ནས་ད་སྐུ་ཚེ་གི་ནང་ལོགས་ལ་བོད་གངས་ཅན་ལྗོངས་ལ་བཞུགས་པའི་གི་སྐབས་སུ་ཨ་ནི་སློབ་པ་སློབ་གཉེར་གནང་བ་ཙམ་མ་ཟད་པའི་གི་མཐའ་མ་དེ་ནས་ད་ལྟ་དེ་དེ་ནས་བོན་གཡུང་དྲུང་བོན་གྱི་དེ་ནས་གྲྭ་ས་གོང་མ་བཀྲ་ཤིས་སྨན་རི་དགོན་ལ་དེ་ནས་བཀའ་རབ་འབྱམས་དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས། དེ་ནས་དེའི་རྗེས་ལ་ཡ་ ད་བཀྲ་ཤིས་སྨན་རི་དགོན་ཟེར་ན་འདྲ། གྲྭ་ས་གོང་མ་ཟེར་ན་འདྲ། ད་བོན་པོ་གི་གདན་ས་རྩ་ཆེ་ཤོས་དེ་རེད། རྒྱལ་བ་མཉམ་མེད་ཆེན་པོ་ཤེས་རབ་རྒྱལ་མཚན་གྱི་གདན་ས་ཚགས་བཏབ་པ་དེ་རེད། དེ་ཡིན་དུས་དེ་ལ་དེ་ནི་ད་སློབ་དཔོན་གྱི་མཚན་གནས་ཕུལ་ནས་ད་ཁྱེད་ཀྱི་ཕྱག་ལས་གནང་རོགས་བྱེད་ཟེར་ནས། དེ་ནི་ད་སྐྱབས་རྗེ་སྨན་རི་ཁྲི་འཛིན་31པ་དང་། ཨ་ནི་ད་ལྟ་དེ་ཡོངས་འཛིན་སངས་རྒྱས་བསྟན་འཛིན། དེ་ནང་བཞིན་གྱི་བླ་མ་གྲྭ་ཚང་ཡོངས་སུ་རྫོགས་པ་གི་རེ་བ་རྩེ་གཅིག་ཏུ་བཏབ་པ་རེད། གསོལ་བ་རྩེ་གཅིག་ཏུ་བཏབ་པ་རེད། དེ་ནང་བཞིན་གྱི་དེ་ནས་གཡུང་དྲུང་གླིང་གི་ཡིན་ན་གཡུང་དྲུང་གླིང་ལ་མར་ཕེབས་དགོས་ཀྱི་ཡོད་སོང་། སྐྱབས་རྗེ་ཧོར་པ་དཔོན་སློབ། དགོན་རུ་དཔོན་སློབ་ཚུལ་ཁྲིམས་རྒྱལ་མཚན་ཚོ་ཁོང་རང་གི་དགེ་རྒན་རྩ་ཆེན་པོ་གཅིག་རེད། དེའི་མདུན་ནས་སློབ་པ་སློབ་གཉེར་ཚང་མ་གནང་ས་གི་གཞི་རྩ་གཅིག་དེ་རེད། གཉིས་པ་དེ་སངས་རྒྱས་བསྟན་འཛིན་ཁོང་རང་གི་མདུན་ནས་ཡོངས་འཛིན་སློབ་དཔོན་སངས་རྒྱས་བསྟན་འཛིན་གྱི་མདུན་ནས་སློབ་སྦྱོང་གནང་བ་དེ་འདྲ་ཅིག་རེད། བྱས་ཙང་དེ་ཚོ་ཚང་མ་གི་གཡུང་དྲུང་གླིང་མཁན་ཆེན་རེད། དཔོན་སློབ་རེད། ཚང་མ་གི་ད་ཅི་མ་གཡུང་དྲུང་གླིང་ལ་བཞུགས་རོགས་གྱིས་ཟེར་ཡ་གི་ད་དེ་འདྲའི་གི་དགེ་བཤེས་མ་གཏོང་གོང་ནས་དེ་དགེ་བཤེས་གཏོང་ཚར་བའི་གི་རྗེས་ལ་མ་གཡུང་དྲུང་གླིང་གི་དཔོན་སློབ་ཀྱི་ཐུགས་འགན་བཞེས་རོགས་གྱིས་ཟེར་ནས་ད་དེ་འདྲའི་གི་བཀའ་གཞི་སྤྱི་བོ་དེ་འདྲའི་མང་པོ་ཅིག་གནང་ཡོད་རེད། རྩ་བའི་རིན་པོ་ཆེ་ཁོང་རང་གི་སྐུ་ཚེ་གི་ནང་ལོགས་ལ། ཅིག་མ་ད་དེ་འདྲ་མི་གི་དཔེར་ན་གདན་ས་གོང་འོག་གི་ཨ་ནི་ཅིག་མཁན་པོ་དང་སློབ་དཔོན་གྱི་ཐབས་གོ་ས་དེ་ཚོ་བཞེས་ནས་དེ་ཚོ་གི་མཛད་པ་སྐྱོང་ཡག་གི་ཐུགས་འདུན་དེ་འདྲའི་དགོངས་པ་ལ་རྩ་ནས་བཞེས་མ་མྱོང་པ་ཅིག་རེད། རྩ་བའི་རིན་པོ་ཆེ་ཁོང་རང་གི་ཚེ་དང་སྒྲུབ་པ་མཉམ་སྐྱེལ་བྱས། སློབ་པ་སློབ་གཉེར་མཐར་ཕྱིན་པ་ཅིག་དང་གདེང་ཐུབ་པ་ཅིག་གཞུང་དོན་ལ་གོ་བ་ལོན་པ་ཙམ་མིན་པར་རང་རྒྱུད་ལ་སྦྱར་ཐུབ་ཡ་ཅིག་གི་དགོངས་པ་བཞེས་ནས། དེ་དང་མཉམ་དུ་སློབ་པ་སློབ་གཉེར་གང་ལ་གང་འཚམ་ཡག་པོ་བྱུང་སོང་ན། མཐའ་མ་དེ་ལ་ཅིག་ཁོ་དགེ་རིགས་དྲག་སྟེགས་ཀྱི་ཐོག་ནས་ཚེ་དང་སྒྲུབ་པ་མཉམ་སྐྱེལ་བྱས་ནས་མཐར་ཐུག་གི་དངོས་གནས་དྲང་གནས་ཀྱི་དགེ་བ་བྱེད་པ་དང་སྒྲུབ་པ་ཉམས་ལེན་བྱེད་པ་དང་རྫོགས་པ་ཆེན་པོའི་བོན་ཉམས་སུ་ལེན་ཡོང་དུས་མཐར་ཐུག་གི་འབྲས་བུ་མངོན་དུ་བྱེད་རྒྱུ་དེ་ལ་དགོངས་པ་བཞེས་ནས་དེ་ལྟ་བུ་ཅིག་གི་ཐུགས་ལ་ཅིག་དགོངས་ཡ་དེ་དེ་འདྲ་རེད། དེ་ཡིན་ན་ད་སྔ་མའི་གི་ལས་དང་བསོད་ནམས་འཕྲོ་དེ་འདྲ་ཡིན་དུས་དེ་དུས་རྒྱུན་སྔོན་ལ། དེ་ནས་གྲྭ་ས་གོང་འོག་གི་དེ་མཁན་པོ་དང་སློབ་དཔོན་ད་རེས་ཀྱི་བོན་པོ་གསུམ་གྱི་བསྟན་པའི་གཙུག་རྒྱན་བསྟན་པའི་འགན་ཁུར་དེ་གའི་ཡོངས་སུ་རྫོགས་པ་གི་རེ་བའི་མིང་འབོད་སྟོན་ས་དེ་མ་འོངས་པའི་བསྟན་པ་དེ་ག་བར་འཇུག་མིན་དང་ས་བོན་གྱི་ག་བ་འདྲ་ཅིག་ལ་སུ་གིས་འདེབས་ཀྱི་ཡོད་མེད་དེ་རེ་བ་བཅའ་ས་དེ་ཁོང་རྣམ་པ་ཐམས་ཅད་ཚང་མ་གི་ཁོ་ཐུགས་དགོངས་གཅིག་ཏུ་བསྡུས་ནས་རིན་པོ་ཆེ་ལ་རེ་བ་བརྒྱབ་ཡོད་རེད། གྲྭ་ས་སྨན་རི་ཡིན་ན་ཡར་དགོས་ཡ་དང་གཡུང་དྲུང་གླིང་ལ་ཡིན་ན་གཡུང་དྲུང་གླིང་ལ་མར་དགོས་དེ་ཡ་དེ་འདྲའི་གི་དགོངས་པ་ཆེན་པོ་ཅིག་བཞེས་ནས་དེ་བྱུང་བ་རེད། དེ་ནས་དེའི་ཐུགས་འགན་བཞེས་ནས་སྨན་རི་གི་སློབ་དཔོན་བཞེས་ཕུན་ཚོགས་ལ་ཡར་སློབ་ཚོགས་སྐྱོང་། དེ་ནང་བཞིན་གྱི་ཨ་ནི་ཅིག་ཕ་གི་ལ་རིན་པོ་ཆེ་དུས་རྒྱུན་སྔོན་ལ་དགེ་བཤེས་དེ་ཚོ་གཏོང་རྒྱུ་ཡོད་པ་དེ་འདྲ་བྱས། དེའི་འཇོན་ནས་ཨ་ནི་ཅིག་དགོན་པ་དང་དེ་ཚོ་གི་ཆེད་དུ་ལ་ཡ་ད་དེ་ཁོ་གོ་བསྡུ་རྫ་སྲིད་ན་འདྲ་ཅིག་བསྟན་པའི་གི་དཔལ་འབྱོར་འདུ་འགོད་ཀྱི་ཆེད་དུ་ལ་རྫོང་དུ་བ་ལ་ཕེབས། དེ་འདྲ་བྱས་པའི་གི་ཁ་ཐོག་དེ་ལ་ཡ་དེ་ནས་དུས་འགྱུར་གྱི་གནས་ཚུལ་བྱུང་ནས་རིན་པོ་ཆེ་1960ཐམ་པ་ལོར་ད་ག་ཉིན་མདོ་དོན་བོད་ལ་གནས་ཚུལ་བྱ་རྒྱུ་མང་པོ་ཅིག་བྱུང་བ་རེད་དེ། ད་དེ་ཚོ་ཚང་མ་བཤད་ན་དུས་ཚོད་ཐུང་ཐུང་རེད། དེ་རེད་དེ། ཡིན་ན་ད་དེ་གི་རྗེས་ལ་60ཐམ་པ་ལོ་ལ་བལ་ཡུལ་ལ་འབྱོར། ཨ་ནི་དེ་ནས་བལ་ཡུལ་ལ་ཕེབས་ནས་དེ་ནས་ཕར་ཤར་རྒྱག་དབྱིན་ཇི་ལུང་པ་ལ་ཕེབས་ཡ་དང་། དེ་ནས་པོ་ཕེ་སར་སི་ནོ་གྷ་རབ་ཀྱི་རོགས་པ་དང་ད་ཅིག་རེ་བ་ཞུས་པ་ནང་བཞིན་གྱི་ལོན་ཌོན་ཡུ་ནི་ཝར་སི་ཊི་ལ་དགེ་རྒན་གནང་མཁན་ཕ་རུ་ཅིག་ཅིག་ཞུས་པ་རེད། དེ་ཞུས་པའི་གཞི་བཟུང་གི་ལོན་ཌོན་ལ་ཕེབས་ནས་61ནས་དེ་ནས་ད་ཕ་གི་64བར་དེ་ལ་དབྱིན་ཇི་ལུང་པ་ལ་བཞུགས། དེའི་སྐབས་སུ་དེ་ནས་ད་ཅིག་ན་ཚུགས་ལ་རྩ་བའི་བོད་ཀྱི་ཤེས་རིག་རེད། ཁོ་བོད་ཀྱི་བོད་ཡིག་དང་བོད་ཀྱི་ལོ་རྒྱུས། བོད་ཀྱི་རྒྱལ་རབས་ལོ་རྒྱུས་རེད། ཨ་ནི་བོད་པའི་གི་གནས་སྟངས་དེ་སོགས་ཀྱི་ཐོག་ལ་ངོ་སྤྲོད་གནང་ཡ་དང་། གཉིས་ནས་ཅིག་ད་དེ་ནང་དམིགས་བསལ་གྱི་ཚུར་སློབ་སྦྱོང་གནང་དགོས་ཡ་དེ་སོགས་ད་ཚུར་ལན་གྱི་སྐད་ཡིག་དེ་སོགས་སྦྱོང་དགོས་ཀྱི་ཡོད་དུས་དབྱིན་ཇི་དེ་སོགས་ལ་སྦྱོང་བརྡར་སྐུ་ངལ་འོ་བརྒྱལ་ཚད་མེད་པ་གནང་ནས། མཐའ་མ་དེ་ལ་ད་ཅིག་དེ་གི་ནང་ལོགས་ལ་ན་ཚུགས་ལ་ཡོད་བསྡད་པའི་གི་གཡུང་དྲུང་བོན་གྱི་ངོ་སྤྲོད་བྱེད་ཚུལ་དེ་ན་ཚུགས་ལ་རིན་པོ་ཆེ་མ་ཕེབས་སྔོན་ལ་ནི་བོད་ཀྱི་བླ་སྤྲུལ་དགེ་བཤེས་མང་པོ་ཅིག་སོང་ནས་ཨ་ནི་བོན་པོ་དེ་ངོ་སྤྲོད་བྱེད་སྟངས་དེ་ཕྱིན་ཅི་ལོག་ལ་བྱེད། ལས་རྒྱུ་འབྲས་མེད་པ་དང་དམར་མཆོད་ཕུལ་གི་ཡོད་པ་དང་ཚེ་འདི་ཚེ་མེད་པ། དེ་ནས་ཕལ་ཆེར་མི་ཤ་དང་མི་ཁྲག་དེ་ནས་འཐུང་མཁན་ཅིག་ཕལ་ཆེར་མི་མ་འདྲ་བ་ཅིག་མི་དེ་བོན་པོ་ཟེར་ཡ་གི་མི་དེ་ཅིག་ཟེར་དུས་འགྲོ་བ་མི་གི་བཟོ་ནང་ནས་ཡང་ཅིག་མ་འདྲ་བ་མཆེ་བ་ཡོད་མཁན་རིང་པོ་ཡོད་མཁན་འདྲ་བོ། ཤ་ཅིག་མི་ཤ་མི་ཁྲག་དམར་ཟོས་བྱས་འགྲོ་མཁན་བཟོ་འདྲ་བོ་ཡོད་བསྡད་པའི་གི་ངོ་སྤྲོད་དེ་འདྲའི་བྱས་པའི་རྒྱུ་རྐྱེན་དེ་འདྲ་ལ་བརྟེན་དུས་རིན་པོ་ཆེ་དེ་སྐབས་དེ་དུས་དེ་ནས་ད་ན་ཚུགས་ལ་ངོ་སྤྲོད་ཕྱིན་ཅི་ལོག་ཏུ་ཆགས་བསྡད་དུས་དོན་དངོས་དེ་ག་རེ་ཞིག་དགོས་ཀྱི་འདུག་དགོངས་པ་དེ་འདྲ་ཅིག་བཞེས་ཡོང་དུས་པོ་ཕེ་སར་སི་ནོ་གྷ་རབ་དང་རིན་པོ་ཆེ་ཁོང་རྣམ་པ་གཉིས་ཀྱིས་ཨ་ནི་ད་ལྟ་དེ་ཐེག་པ་རིམ་དགུ་གི་སྐོར་བོན་པོ་གི་ད་ཡོད་ན་མེད་ན་དེ་ཐེག་པ་རིམ་པ་དགུ་དེ་རེད། བོན་ཐེག་པ་རིམ་དགུ་ཟེར་ཡ་དེ་གི་ནང་ལོགས་ལ་ལྟ་བ་སྤྱོད་པ་སྒོམ་པ་སྒྲུབ་པ་ཉམས་ལེན་བྱེད་ཚུལ་དེ་ནང་བཞིན་གྱི་མཐར་ཐུག་གི་འབྲས་བུ་ག་རེ་ཡོད་པ་དེ་དེ་གི་ནང་ལ་མ་ཟག་པ་གཅིག་ཀྱང་མེད་བསྡད་པ་དེ་འདྲ་ཅིག་རེད། བྱས་ཙང་དེ་ཡིན་དུས་དེ་གི་ནང་ལོགས་ལ། དེ་ནས་རིན་པོ་ཆེ་གི་དེ་གི་ངོ་སྤྲོད་དེ་ཆ་ཚང་ཅིག་བྱས་ནས་དེ་དབྱིན་ཇི་ཐོག་ལ་བསྒྱུར་ནས་དེ་ན་ཚུགས་ལ་ད་ཅིག་བོན་པོའི་གི་ངོ་བོ་དེ་ག་འདྲ་ཅིག་ཡིན་མིན་དེ་ད་ངོ་བོ་ཚུར་ ཁག་དེ་ཚུར་འཇལ་ཡོང་བ་ཅིག་དོན་དངོས་ཀྱི་ཐོག་ལ་དེ་ནས་ནག་ཚོགས་ཀྱི་མི་ལས་ཆོས་ལུགས་སུ་གཅིག་ལ་ཞེན་ཁོག་མེད་པ་ཡིན་དུས་སློབ་སྦྱོང་བྱེད་མཁན་དང་རི་སར་ཆི་བྱེད་མཁན་གྱི་ཅིག་ཞིབ་འཇུག་བྱེད་མཁན་གྱི་མི་སྣ་ཡིན་དུས་ཨ་ནི་དོན་དངོས་དེ་ག་རེ་ཡིན་པ་དེ་ཁོང་ཚོ་ལ་ངོ་སྤྲོད་བྱེད་ས་ཅིག་དང་གཞི་རྩ་ཅིག་དོགས་པ་ཟ་ཡ་ཅིག་བྱུང་ཡོང་དུས་དེ་ནི་གཞི་གཅིག་ནག་ཚོགས་ལ་བོན་པོ་གི་བོན་པོ་ཟེར་ཡ་དེ་ག་རེ་ཡིན་པ་དང་བོད་ཀྱི་བོན་པོ་དེ་གི་གནས་ལུགས་གནས་སྟངས་ག་རེ་ཡིན་པ་དེ་ངོ་འཕྲོད་དགོས་གསར་པ་ཅིག་ཚོགས་ནས་བོན་པོ་གི་གནད་དོན་དེ་ཚོ་དེ་བྱུང་བ་རེད། ད་དེ་ནས་རིན་པོ་ཆེ་ཚོ་ཅིག་སྐུ་ཚེ་གི་ནང་ལོགས་ལ་ད་རྩ་བའི་གི་སྐུ་ཚེ་གི་ལོ་རྒྱུས་ཟེར་དུས་ད་ཅིག་རིན་པོ་ཆེ་གི་ད་དགུང་ལོ་100་བར་དུ་བཞུགས་པ་རེད། 100་གི་རིང་ལ་ཡ་ད་བོད་ནས་བྱས་ཨ་ནི་བལ་ཡུལ་བྱས་རྒྱ་གར་བྱས་ནག་ཚོགས་ཡོ་རོབ་དང་ཨ་མི་རི་ཀ་དང་བཅས་པ་ཆ་ཚང་བ་ལ་བོན་པོ་གི་རྟེན་གཞི་བཙུགས་ཡ་དང་ཨ་ནི་ཅིག་བོད་ཀྱི་ཤེས་ཡོན་རིག་གཞུང་ད་དམིགས་བསལ་གྱི་ཨ་ནི་ཅིག་ཕ་མེས་ཀྱི་རྗེས་སུ་བཞག་པའི་གི་ཤུལ་བཞག་རིག་གནས་དེ་ད་གཡུང་དྲུང་གི་བོན་རིན་པོ་ཆེ་དེ་རེད། གཞན་པའི་གི་ད་ཅིག་རིག་གནས་དེ་དག་ཐམས་ཅད་རྒྱལ་ཁབ་གཞན་དག་ནས་ནང་འདྲེན་བྱས་ནས་བྱས་ཡོང་བ་དེ་འདྲ་ཅིག་རེད་མ་གཏོགས་པའི་དེ་བོད་ཀྱི་ཤེས་ཡོན་དང་རིག་གནས་ཟེར་རེད་ཟེར་ཡ་ཞིག་གལ་ཡོད་མ་རེད། ནང་འདྲེན་བྱས་ཡོང་དུས་ད་ཁོ་དེ་བེད་སྤྱོད་གཏོང་དགོས་རེད། རྒྱ་ནག་ནས་ཡར་འདྲེན་གི་ཡོད་རེད། རྒྱ་གར་ནས་ཚུར་འདྲེན་གི་ཡོད་རེད། གང་དྲངས་པ་དེ་ཚོ་ནང་འདྲེན་བྱས་ཡོང་བ་ཅིག་རེད། བེད་སྤྱོད་གཏོང་གི་ཡོད་རེད་མ་གཏོགས་ཀྱི་བོད་ཀྱི་ཐུན་མོང་མ་ཡིན་པའི་ཤེས་ཡོན་དང་རིག་གཞུང་ཟེར་གལ་མ་རེད། དེ་བེད་སྤྱོད་གཏོང་མཁན་དེ་འཛམ་བུ་གླིང་ལ་རྒྱལ་ཁབ་གཞན་དག་མང་པོ་ཅིག་རེད་དེ་ཡོད་རེད། བྱས་ཙང་བོད་ཀྱི་བོན་པོ་དེ་གི་ཤེས་ཡོན་རིག་གཞུང་དེ་བོད་རང་གི་ཕ་མེས་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་ཆོས་ལུགས་དང་རིག་གཞུང་ཅིག་ཡིན་བསྡད་དུས་དེ་ཚོ་གི་ཐོག་ལ་དེ་ནི་བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་ཤེས་རིག་གི་ཐོག་ལ་ཨ་ནི་མཛད་རྗེས་བླ་ན་མེད་པ་བཞག་ནས་ད་སྐུ་ཚེ་ཆ་ཚང་བ་དེ་དགུང་ལོ་100་གི་རིང་ལ་གང་ཅི་དེ་འདྲ་ཅིག་ཕྱག་ལས་དེ་འདྲ་ཅིག་གནང་བ་རེད། ད་དེ་ཚོ་གི་ནང་ལོགས་ལ་ཅིག་མཛད་པའི་གི་ཚུལ་འདྲ་བོ་བསྡུས་བསྡུས་ཙམ་བཤད་པ་ཡིན་ན་རྒྱ་གར་ནང་ལ་བོན་པོ་གི་རྟེན་གཞི་བཙུགས་ཡ། བོན་པོ་གི་ཡིག་ཆ་བཙུགས་ཡ། དགོན་པ་རྒྱག་ཡ། དེ་ནང་བཞིན་གྱི་འཆད་ཉན་གྱི་སྡེ་བཙུགས་ཡ། དེ་ནང་བཞིན་གྱི་ད་སློབ་པ་སློབ་གཉེར་ཆ་ཚང་བཅས་ཀྱི་མ་རྩ་དེ་རིན་པོ་ཆེ་ལ་ཡོད་རེད། ད་ཡོད་དེ་དུས་དེའི་ཆ་ཚང་པ་ཀྱི་ས་བོན་དེ་བཏབ་ནས་ཨ་ནི་ཀྱི་ལོ་བཅུ་ཕྲག་ནས་བཅུ་ཕྲག་ལ་ད་དེ་འདྲ་བྱས་ནས་མཛད་པ་འཕྲིན་ལས་སྐྱོང་བའི་གི་འབྲས་བུ་དེ་དེ་རིང་ཁ་སང་འཛམ་བུ་གླིང་གི་ནང་ལོགས་ལ་ཨ་ནི་གཡུང་དྲུང་བོན་གྱི་དགེ་བཤེས་ད་ཚུར་ཚུར་བསམ་བློ་གཏོང་བ་ཡིན་ན་ཡང་བརྒྱ་ཕྲག་གཉིས་གསུམ་ཟིན་མ་ཟིན་ལ་ཉེ་བ་ཅིག་ཡིན་ཚར་བ་རེད། དེ་ཚོ་གང་ཡོད་པ་དེ་དག་ཐམས་ཅད་རིན་པོ་ཆེ་གི་མ་རྩ་བཙུགས་བཞག་པའི་གི་དེའི་གི་ས་བོན་དེའི་སློབ་མ་དེའི་གི་སློབ་མའི་སློབ་མ་དེ་ཚོ་ལ་བརྟེན་ནས་ཡང་འཛུགས་སྐྲུན་བྱས་ནས་ད་ད་ལྟ་སློབ་པ་སློབ་གཉེར་བྱས་དེ་ལ་ཡང་དམིགས་བསལ་གྱི་སྐབས་དེ་དུས་མཛད་པ་དེ་ཚོ་གི་ནང་ལོགས་ལ་དམིགས་བསལ་གྱི་སྐྱབས་རྗེ་སྨན་རི་ཁྲི་འཛིན་33པ་32པ་དེ་སྐུ་གཤེགས་ཤོར་བ་རེད། གཤེགས་ཤོར་དུས་དེའི་རྗེས་ལ་32པ་དེ་33པ་བསྐོ་བཞག་བྱས། བསྐོ་བཞག་བྱས་པའི་མ་ཚད་དེ་གི་དངོས་གནས་དྲང་གནས་ཀྱི་མ་བདུད་བཙན་རྒྱལ་གྱི་བསྐོ་བཞག་བྱས་པ་ནང་བཞིན་གྱི་ཨ་ནི་ཀྱི་བསྟན་པ་ལ་ཡ་ཐུགས་འགན་ཆ་ཚང་གི་འགན་ལེན་ཐུབ་མཁན་གྱི་དེ་ནས་བསྟན་འཛིན་གྱི་སྐྱེས་བུ་ཁྱད་པར་ཅན་གྱི་རིན་པོ་ཆེ་ལ་གི་ཚ་རུག་ལ་དེ་འདྲ་ཅིག་བྱུང་བ་ཡིན་ཙང་ཨ་ནི་བོན་པོའི་དབུ་ཁྲིད་ལ་དངོས་གནས་དྲང་གནས་ཀྱི་ཅིག་ད་རྗེ་སྨན་རི་བ་མཉམ་མེད་ཆེན་པོ་གི་རྒྱལ་ཚབ་ངོ་མ་དེ་ཡིན་དགོས་དགོས་རེད། ཡིན་པའི་དངོས་གནས་དྲང་གནས་ཀྱི་དོན་ལ་དེ་ལྟ་བུ་ཅིག་དེ་ནས་ཁོ་བྱུང་ནས་དེ་དེ་ཚོ་ལ་ཡ། དཔེ་མི་སྲིད་ད་དེ་ཚོ་དཔེ་མཛད་པ་ཆེ་ཤོས་ཅན་འདྲ་བ་ཅིག་དེ་འདྲ་ཅིག་རེད། དེ་འདྲའི་སྐུ་ཚེ་གི་ནང་ལོགས་ལ་མཛད་པ་མང་པོ་ཅིག་ཡོད་པའི་གི་ནང་ནས་ད་དེ་ཚོ་ཅིག་གནད་འགག་ཆེན་པོ་འདྲ་བ་ཅིག་དེ་འདྲ་རེད་ཟེར་ནས་འོ་དེ་བཤད་ཡ་ཡིན། རྩ་བའི་གི་ད་རིན་པོ་ཆེ་གི་དགོངས་གཞི་དང་དམིགས་ཡུལ་དེ་ག་རེ་རེད་ཟེར་ནས་དེ་གསུང་གི་ཡོད་རེད། དགོངས་གཞི་དང་དམིགས་ཡུལ་དེ་འགྲོ་བ་སེམས་ཅན་གྱི་བདེ་སྡུག་གི་རྩ་བ་དེ་དངོས་གནས་དྲང་གནས་ཀྱི་བདེ་བ་ཐོབ་བྱེད་དང་སྡུག་བསྔལ་བྲལ་བྱེད་ཀྱི་ཐབས་དེ་རྫོགས་པའི་སངས་རྒྱས་རྒྱལ་བ་གཤེན་རབ་མི་བོས་གསུངས་བཞག་པའི་གི་བཀའ་གདམས་པ་རྒྱུད་མཛོད་དེའི་ཉིང་བཅུད་དེ་ཉམས་སུ་རྒྱུད་ལ་སྦྱར་ནས་རང་རྒྱུད་ཀྱི་ཉོན་མོངས་པ་བག་ཆགས་དང་བཅས་པ་ཞི་བ་དང་སེལ་བ་དང་གྲོལ་བ། འདི་ནི་ཅིག་ཁ་ཤས་ད་སྤོང་སྦྱོར་གྲོལ་གསུམ་གྱི་ལམ་ནས་སྤོང་བ་དང་སྦྱོར་བ་སྔགས། ཨ་ནི་གྲོལ་བ་རྫོགས་པ་ཆེན་པོའི་གི་ལམ་ནས་ཨ་ནི་འཁོར་བའི་གི་སྡུག་བསྔལ་གྱི་རྩ་བ་གཅོད་ཐབས། སེམས་ཅན་གྱི་ཐམས་ཅད་སྡུག་བསྔལ་དེ་བྲལ་ཐབས། དེ་ལྟ་བུ་ཅིག་ད་རིན་པོ་ཆེ་གི་དགོངས་གཞི་དང་དམིགས་ཡུལ་གཙོ་བོ་དེ་དེ་རེད། དེ་ལ་བརྟེན་ནས་དེའི་རྩ་བ་དེ་ཨ་ནི་ཅིག་སྡུག་བསྔལ་དེ་བྲལ་ཐུབ་ཡག་གི་ནུས་པ་ཡོད་མཁན་དེ་ད་དེའི་སངས་རྒྱས་ཀྱིས་གསུངས་བཞག་པའི་གི་བཀའ་དེ་དེ་ཁོ་ན་ཡིན་བསྡད་དུས་དེའི་ཉིང་བཅུད་དེ་ཉམས་སུ་ལེན་ཐུབ་ཡ་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་ཕར་ཅིག་བརླག་མ་སོང་བ་ཡར་རྒྱས་འགྲོ་ཐུབ་ཡ། དེའི་མི་གི་རྒྱུད་ལ་སེམས་རྒྱུད་ལ་ཕན་ཐོགས་ཡོང་ཡ་ཅིག་འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་སྒྲུབ་ཀྱི་ཐོག་ནས་ཨ་ནི་ཅིག་གང་ཟག་སོ་སོ་གི་ལས་དང་སྐལ་བ་བསོད་ནམས་དང་ལྡན་པ་ཐམས་ཅད་ལ་མུ་མཐུད་ནས་རིམ་པ་བཞིན་དུ་གཅིག་ལ་ཕན་ན་གཉིས་ལ་ཕན་ན་གསུམ་ལ་ཕན་ན་དེ་ཚོ་གི་རྒྱུད་ཀྱི་ཉོན་མོངས་མངོན་གྱུར་ཅིག་མ་ཁྱེད་ཚོ་མགོ་གནོན་བྱེད་ཐུབ་ཡ། མགོ་གནོན་བྱེད་པ་ཙམ་མ་ཡིན་པ་དེ་ལས་དེ་ནས་ཅིག་རང་རྒྱུད་ཀྱི་བག་ཆགས་ཉོན་མོངས་པའི་བག་ཆགས་དང་བཅས་པ་ཐམས་ཅད་ཅིག་སྤོང་ཐུབ་ཡ། བསྒྱུར་ཐུབ་ཡ། གྲོལ་ཐུབ་ཡ་གི་ལམ་ཁ་དེ་ནི་སྤོང་སྦྱོར་གྲོལ་གསུམ་གྱི་ལམ་གྱི་ཐོག་ནས་དེ་ནི་ཅིག་སེམས་ཅན་གྱི་སྡུག་བསྔལ་ཞི་ཐབས་དེ་རིན་པོ་ཆེ་དགོངས་གཞི་དང་དམིགས་ཡུལ་གཙོ་བོ་དེ་དེ་རེད། དེ་ལ་བརྟེན་པའི་གི་རྩ་བ་དེ་ག་རེ། དེ་གི་རྩ་བ་དེ་སངས་རྒྱས་སྟོན་པ་རྫོགས་པའི་སངས་རྒྱས་རྒྱལ་བ་གཤེན་རབ་མི་བོ་གིས་གསུངས་བཞག་པའི་གི་བཀའ་གདམས་པ་རྒྱུད་མཛོད་དེ་ཡིན་ཙང་བཀའ་གདམས་པ་རྒྱུད་མཛོད་དེ་ཉམས་སུ་ལེན་ཡ་དང་དེ་གི་ནང་དོན་ཕྱིན་ཅི་མ་ལོག་པ་གྱི་གོ་བརྡ་འཕྲོད་ཡ་གི་ཆེད་དུ་ལ་ཨ་ནི་རིན་པོ་ཆེ་རང་གིས་ད་ཅིག་དམ་པ་གོང་མ་ཐམས་ཅད་ཀྱིས་ཨ་ནི་ཅིག་རིན་པོ་ཆེ་ལ་བུམ་པ་གང་བྱོའི་ཚུལ་དུ། བུམ་པ་ནང་ནས་བུམ་པ་ནང་ལ་བླུགས་བཞག་པ་ནང་བཞིན་གྱི་ཆུ་བླུགས་བཞག་པ་ནང་བཞིན་གྱི་ཨ་ནི་ཅིག་དམ་པ་གོང་མ་ཐམས་ཅད་ཀྱི་གདམས་ངག་ཐམས་ཅད་ཚང་མ་མི་དགོས་ཚུགས་བཅད་དང་ཡོངས་འཛིན་ཐམས་ཅད་དང་ཨ་ནི་དེ་ནང་བཞིན་གྱི་མཁན་རབས་ཐམས་ཅད་ཀྱི་གདམས་ངག་གང་ཡོད་པ་དེ་རིན་པོ་ཆེ་ལ་བུམ་པ་གི་ནང་ནས་བུམ་པ་ནང་ལ་བླུགས་བཞག་པ་ནང་བཞིན་གྱི་གདམས་ངག་བོད་ཀྱི་དེ་ནི་རིག་པའི་གནས་ཆེ་བ་ལྔ་དང་ཆུང་ལྔ་མ་མཁྱེན་པ་གཅིག་ཀྱང་མེད་བསྡད་པ་ཅིག་དེ་འདྲ་ཅིག་བྱུང་བསྡད་པ་དེ་ཨ་ནི་དེའི་གང་ཟག་སོ་སོ་གི་རྒྱུད་ལ་ག་ཚད་ཕར་བཏང་ཐུབ་པ་ཡིན་ན་དེའི་སེམས་ཅན་གྱི་བདེ་རྩ་ཨ་ནི་བོད་ཀྱི་ཤེས་ཡོན་དང་རིག་གཞུང་གི་མ་རྩ་ཨ་ནི་བོད་ཀྱི་ད་གང་ཅི་སངས་རྒྱས་ཀྱི་བཀའ་དང་བཀའ་བསྟན་གང་ཡོད་པ་ཐམས་ཅད་ཀྱི་ཉིང་བཅུད་དེ་དེ་འདྲའི་གི་ནང་ལོགས་ལ་ཡོད་བསྡད་པ་དེ་རིན་པོ་ཆེ་གི་ཐོག་ལ་ཡོད་བསྡད་པ་དེ་ཨ་ནི་གང་ཟག་སོ་སོ་གཅིག་གི་རྒྱུད་ལ་ཡིན་ན་ཡང་འཕོ་ཐུབ་ཡག་གི་དགོངས་པ་དེ་བཞེས་ནས་དེ་འཕོ་ཡག་གི་རྩ་བ་དེ་ཡང་དེ་ཡིན་དུས་དེ་ནི་དེའི་རྒྱུ་རྐྱེན་དེ་འདྲ་ཅིག་ལ་བརྟེན་ནས་དེ་ནི་རིན་པོ་ཆེ་གི་ཉིན་མཚན་དུས་དྲུག་དང་སྐུ་ཚེགས་འོ་བརྒྱལ་མང་པོ་ཅིག་གནང་ནས་ཐ་ན་དེ་ནི་མདའ་མཚོན་གྱི་འོག་ནས་ཨ་ནི་སངས་རྒྱས་གཡུང་དྲུང་བོན་གྱི་བསྟན་པའི་གི་ཨ་ནི་གསུང་རབ་དེ་ཚོ་བདུན་སྤོང་རྒྱ་ཁོལ་བྱས་ནས་ཨ་ནི་རི་བོ་ཧི་མ་ལ་ཡ་བརྒལ་ནས་ཚུར་ཚུར་ལ་ཡོང་ཚུར་ཚུར་ལ་ཕེབས་ཚར་བའི་གི་རྗེས་ལ་ཡང་དེ་ལྟ་བུའི་གི་དེ་ནི་ཅིག་རྟེན་གཞི་བཙུགས་ནས་དང་པོ་གཞིས་ཆགས་ཅིག་བཙུགས་ཐུབ་ཡ་ཅིག་དེ་ལ་དགོན་པ་ཅིག་རྒྱག་ཐུབ་ཡ་དེ་ལ་འཆད་ཉན་གྱི་སྡེ་ཅིག་བཙུགས་ཐུབ་ཡ་དེ་ནང་བཞིན་གྱི་འཛམ་གླིང་ཡུལ་གྲུ་དུ་མ་ལ་ཕེབས་ནས་དེ་ནི་སྐུ་ཚེ་གི་ནང་ལོགས་ལ་སངས་རྒྱས་གཡུང་དྲུང་བོན་གྱི་ཨ་ནི་ཅིག་བསྟན་པ་འདི་སྲུང་སྐྱོབ་བྱེད་ཡ་དར་སྤེལ་གཏོང་ཡ་གི་ཆེད་དུ་ལ་ཚོགས་པ་དང་སྒྲིག་འཛུགས་སློབ་མ་སྐྱོང་ཡ་ད་དེ་འདྲ་གི་སྐུ་ཚེ་དེ་དགུང་ལོ་100་བར་དུ་ཆ་ཚང་བསྐྱངས་པ་རེད། དེ་ཡིན་དུས་ཁོང་རང་ལ་ཐུན་མོང་མ་ཡིན་པའི་སྐུ་བསོད་ཡོད་པ་དང་མཛད་པ་འཕྲིན་ལས་གང་བསྐྱངས་པ་དེ་ཚོ་ཚང་མ་མི་དགོས་ལ་དྲིན་དྲན་དུ་ལྡན་པ་དང་དེ་ལ་ཡར་ལྷག་ཏུ་སྲུང་མ་གི་མཐུན་རྐྱེན་སྡོང་གྲོགས་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་ཡིན་ཙང་རིན་པོ་ཆེ་གི་དགོངས་གཞི་དམིགས་ཡུལ་གཙོ་བོ་དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བྲལ་ཐབས་ཀྱི་དམིགས་ཡུལ་གཙོ་བོ་དེ་དེ་རེད། དེ་བྲལ་བའི་གི་ཐབས་ངོ་མ་དེ་སངས་རྒྱས་ཀྱི་བཀའ་རྒྱལ་བ་རྫོགས་པའི་སངས་རྒྱས་རྒྱལ་བ་གཤེན་རབ་མི་བོ་གི་གསུངས་བཞག་པའི་བཀའ་འདོམས་པ་རྒྱུ་མཚན་དེ་ཁོ་ན་ལ་ཡོད་པ་ཡིན་ཙང་དེའི་ཅིག་དགོངས་དོན་ཉིང་བཅུད་གང་ཡིན་པ་དེ་ཨ་ནི་སེམས་ཅན་རེ་རེ་གི་རྒྱུད་ལ་ཡིན་ནའང་སྨིན་ཐུབ་ཐབས་བྱེད་དུ་ད་དེ་འདྲ་ཅིག་བྱས་ནས་དེ་ནི་འཛམ་བུ་གླིང་ལ་དགུང་ལོ་100་གི་རིང་ལ་ཁོ་དུས་རབས་གཅིག་གི་ཆ་ཚང་མགོ་ནས་མཇུག་བར་དུ་ལ་དེ་མཛད་པ་འཕྲིན་ལས་དེ་འདྲ་ཅིག་བསྐྱངས་བཞག་པ་རེད་ཟེར་བ་དེ་དེ་རེད། ད་དེ་གི་ནང་ལོགས་ནས་ཡང་འབུར་དུ་ཐོན་པའི་མཛད་རྗེས་ག་འདྲ་རེད་ཟེར་ད་དེ་འདྲ་གི་སྐོར་ཞིག་ད། ད་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཚོ་ཚང་མ་མི་དགོས་ལ་ཡ། འབུར་དུ་མ་ཐོན་པ་དང་དམིགས་བསལ་དེ་འདྲ་ད་གང་ཡོད་མ་རེད། ད་ང་ཚོ་ང་རང་ཚོ་གི་ཚུར་མཐོང་སོ་སོ་སྐྱེ་བོ་ཚོ་གི་མཐོང་ངོ་ལ་འདི་དཔེ་རླབས་ཆེན་པོ་རེད་ཤག་འདི་ཆུང་ཆུང་རེད་ཤག་བསམ་ཡ་གི་ཚོར་སྣང་དེ་འདྲ་ཅིག་ཡོང་གི་ཡོད་པ་ཡོང་གི་ཡོང་ཆོག་གི་ཡོད་རེད། བྱས་ཙང་དེ་དང་མཐུན་པའི་གི་ཐོག་ནས་ཅིག་འབུར་དུ་ཐོན་པའི་གི་མཛད་པ་འཕྲིན་ལས་དེ་ཚོ་ཅིག་བསྐྱངས་པའི་བསམ་བློ་གཏོང་པ་ཡིན་ན། ཨ་ནི་བོད་ཀྱི་ནང་ལོགས་ལ་རིག་གནས་གསར་བརྗེའི་གནས་སྐབས་དེ་ལ་ཡ་བོད་གངས་ཅན་ལ་ཡ་བོད་ཀྱི་ཤེས་ཡོན་དང་རིག་གཞུང་ཐམས་ཅད་ཚང་མ་མི་དགོས་གང་ཅི་རིག་གནས་གསར་བརྗེའི་སྒོ་ནས་རྩ་གཏོར་སོང་བ་དང་མེད་པ་ཆགས་པ་རེད། དེ་གི་མ་རྩ་དེ་ཆ་ཚང་པ་དེ་ཐུགས་ལ་མཁྱེན་པའི་གི་ཐོག་ནས་དེ་ཡང་ས་སྐྱེས་རྡོ་སྐྱེས་སངས་རྒྱས་གཡུང་དྲུང་བོན་གྱི་བོད་ཀྱི་རིག་གཞུང་ངོ་མ་རིག་གནས་ངོ་མ་དེ་རིན་པོ་ཆེ་གི་ཐུགས་ལ་འཁྲུངས་ནས་ཐུགས་ལ་ཡོད་པ་དེ་ཆ་ཚང་པ་དེ་དེ་ནི་རི་བོ་ཧི་མ་ལ་ཡ་བརྒལ་ནས་ཚུར་ཕེབས་དེ་དེ་ལ་ཡ་ཐོས་བསམ་སྒོམ་སྒྲུབ་འཆད་རྩོད་རྩོམ་གསུམ་གྱི་རྟེན་གཞི་ས་གནས་མང་པོ་ཅིག་ལ་བཙུགས་ནས། མཛད་པ་འཕྲིན་ལས་སྐྱོང་བ་དེ་ད་དངོས་གནས་དྲང་གནས་ཀྱི་དེ་ལ་བརྟེན་ནས་ད་འདི་མཛད་པ་འཕྲིན་ལས་སྐྱོང་བ་དེ་དེ་ནི་འབུར་དུ་ཐོན་པ་ཅིག་རེད། དེའི་ནང་ནས་ཡང་དམིགས་བསལ་གྱི་ཡང་འབུར་དུ་ཐོན་པ་ག་རེ་ཟེར་ན་དུས་ཚོད་གཉན་འཕྲང་ཛ་དྲག་པོ་དངོས་གནས་དྲང་གནས་ཀྱི་ཅིག་དུས་ངན་པ་དམག་འཁྲུག་གི་དུས་ཚོད་དེ་འདྲ་ཅིག་གི་འོག་ལ་དེ་ནི་ད་དམིགས་བསལ་གྱི་སངས་རྒྱས་ཀྱི་བསྟན་པ་འདི་ལ་ཡ་དགྲ་དང་སྡོང་པོ་དེ་ཡང་ཆ་ཚང་པ་རྩ་མེད་དང་རྩ་བརླག་གཏོང་ཡ་གི་དུས་ཚོད་དེ་འདྲ་ཅིག་གི་ནང་ལོགས་ལ་རིན་པོ་ཆེ་གི་སྲོག་བློས་གཏོང་གི་ཐོག་ནས་དེ་ནི་རྒྱལ་བ་སྨན་རི་ཚང་གི་མཉམ་མེད་སྐུ་གདུང་གཙོས་པའི་གི་ཨ་ནི་སྐུ་ཡི་གི་བསྟན་པ་གསུང་གི་བསྟན་པ་ཐུགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་རིན་པོ་ཆེ་གིས་སྲུང་སྐྱོབ་བྱས་ཐུབ་ནས་ད་ལྟའི་ཆ་ལ་བོད་གངས་ཅན་ལྗོངས་དང་གཙོ་བོ་བོད་ཀྱི་བཀྲ་ཤིས་སྨན་རི་དགོན་རེད། ཚུ་ལུགས་ཀྱི་གདན་ས་སྨན་རི་རེད། ཁྲི་བརྟན་ནོར་བུ་རྩེ་འདི་གི་ནང་ལོགས་ལ་སྔར་ཡོད་པ་ལས་ལྷག་པའི་གི་བོན་པོའི་གི་བསྟན་པ་དེ་བོད་གངས་ཅན་ལ་ས་དར་རྡོ་དར་དུས་ལས་ལྷག་པའི་གི་འཆད་རྩོད་རྩོམ་གསུམ་དང་ཐོས་བསམ་སྒོམ་སྒྲུབ་ཀྱི་རྐང་རྩ་བརྟན་པོ་ཅིག་བཙུགས་ཐུབ་པ་དེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་དམིགས་བསལ་ཅིག་དང་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། ད་སྔ་མོ་ཡོད་དུ་ཡོད་རེད། གྲུབ་ཐོབ་སྐྱེས་ཆེན་གོང་མ་ཐམས་ཅད་ལ་ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པའི་སངས་རྒྱས་ནས་དེ་ནས་འཇའ་ལུས་འོད་སྐུར་གྲོལ་འགྲོ་མཁན་རིམ་པ་བཞིན་དུ་ཁོ་རང་རྒྱུན་མ་ཆད་པ་དེ་འདྲ་བྱུང་མཁན་སངས་རྒྱས་བྱོན་པར་བྱུང་བ་རེད། དེ་ཡིན་ན་ཡང་འཛམ་བུ་གླིང་གི་ནང་ལོགས་ལ་མཛད་པ་འཕྲིན་ལས་འདི་ལྟ་བུ་ཅིག་བསྐྱངས། དེ་གི་ནང་ལོགས་ལ་བསྟན་པའི་གི་ས་བོན་བཏབ། ས་བོན་བཏབ་པ་ཙམ་ཡིན་པའི་རྟེན་གཞི་བཙུགས། རྟེན་གཞི་བཙུགས་ནས་མཛད་པ་འཕྲིན་ལས་འདི་འདྲ་བསྐྱངས་ཐུབ་མཁན་གྱི་ད་ལྟའི་གི་ཅིག་དུས་ཚོད་ཙམ་མ་ཡིན་པའི་གི་དུས་རབས་མང་པོ་གི་རིང་ལ་དེ་ལྟ་བུ་གི་མཛད་པ་བསྐྱངས་ཐུབ་མཁན་ད་ལྟའི་བར་དུ་ཕལ་ཆེར་མེད་བསྡད་པ་དེ་འདྲ་ཅིག་རེད། བྱས་ཙང་དེ་ཡིན་དུས་དེའི་གི་རིན་པོ་ཆེ་གི་འབུར་དུ་ཐོན་པའི་མཛད་པ་དེ་ཚོ་ད་དེ་ལྟ་བུ་བོད་སྤྱི་བའི་གི་ཤེས་ཡོན། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་། བོད་ཀྱི་ཤེས་ཡོན་རིག་གཞུང་གང་ཡིན་པ་དེ་ཚོ་ཆ་ཚང་པ་ཅིག་ཚང་ལ་མ་ནོར་བ་ཅིག་དེ་ནི་སྲུང་སྐྱོབ་བྱས་ནས་རྡོག་རྡོག་བྱས་ནས་ད་ལྟའི་གི་ཆ་ལ་འཛམ་བུ་གླིང་འདི་གི་ཐོག་ལ་དེ་ནི་གནས་ཐུབ་པ་ཅིག་འདི་ལ་བསྟན་པ་འདི་ལ་དགྲ་བྱུང་བ་རེད། དགྲ་དུས་རབས་གཅིག་ཆ་ཚང་བའི་ལོ་སྟོང་ཕྲག་དུས་རབས་གཅིག་གི་རིང་ལ་དེ་ནི་ སྐྱོབ་རྩལ་གྱི་རིང་ལ་དེ་ནི་དགྲ་རྒྱལ་ནས་འདི་གཏོར་བཤིག་གཏོང་ཡ་འདི་རྩ་མེད་གཏོང་ཡ་གི་ལས་འགུལ་མུ་མཐུད་ནས་རྒྱུན་མ་ཆད་པ་བྱུང་བ་རེད་དེ། ད་དེ་གྲུབ་མཐའི་རིག་འཛིན་གོང་མ་ཐམས་ཅད་ཀྱིས་ཡང་རྡོ་དཀའ་ལས་བརྒྱབ་སྲུང་བྱ་བྱས་པ་རེད། རིན་པོ་ཆེ་གི་དུས་ཀྱི་གཉན་འཕྲང་དངོས་གནས་དྲང་གནས་ཀྱི་བསྟན་པ་ཁྱོན་ཡོངས་ཀྱི་སྤྱི་ཡོངས་ལ་དགྲ་བྱུང་ནས་རྩ་མེད་འགྲོ་བའི་གི་དུས་ཚོད་དེ་འདྲ་ཅིག་གི་ནང་ལོགས་ལ་དེ་འདྲའི་གི་བསྟན་གཞི་དེ་ཆ་ཚང་པ་ཅིག་བཙུགས་ཐུབ་པ་དང་ཕྱག་ལས་གནང་བཞག་པ་དེ་ཧ་ལས་ཡག་གི་ཧོན་ཐོབ་པའི་གི་ད་འབུར་དུ་ཐོན་པའི་མཛད་པ་ཅིག་རེད་ཟེར་བ་ད་དེ་ངས་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་སྐུ་ཚེ་གི་མཐའ་མ་ལ་མཛད་པ་ཟེར་ན་ད་སྐུ་ཚེ་གི་ནང་ལོགས་ལ་རིན་པོ་ཆེ་གི་མཛད་པ་ལ་ད་འདི་དང་འདི་ཞེས་བྱ་བ་ཚང་མ་བཤད་པ་ཡིན་ན་རྩ་བའི་ངས་རིན་པོ་ཆེ་གི་རྣམ་ཐར་ད་དེ་ཡག་ཐོག་དེ་འདྲ་ཅིག་ཡོད་རེད་དེ། འདི་འདྲ་བྱས་ནས་པོ་ཏི་གསུམ་ཡོད་རེད། འདི་གི་པོ་ཏི་གསུམ་དེ་ཡོད་ལེ་རེད། དེ་ཡིན་དུས་འདི་གི་ནང་ལོགས་ལ་ད་གང་ལ་གང་འཚམ་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་དེ་ཚོ་གང་ལ་གང་འཚམ་ཅིག་ཚུད་དེ་ཡོད་རེད། ད་མང་པོ་ཅིག་གི་རིན་པོ་ཆེ་གི་ཐབས་མཁས་ཐུགས་རྗེ་གི་མཛད་པ་དང་ཕྱི་ནང་གསང་བའི་གི་མཛད་པ་ཐམས་ཅད་ཚང་མ་མི་དགོས་ང་ཚོས་ཧ་གོ་བ་དང་མ་ཤེས་པ། གོ་བ་དང་མ་གོ་བ་གཉིས་བྱས་ན་མ་གོ་བ་དེ་རྒྱ་ཆེ་བ་དང་། མ་ཤེས་པ་དེ་མང་བ་དེ་འདྲ་ཡིན་པ་ཡིན་ཙང་དེ་ངས་བཤད་ཐུབ་ཀྱི་མ་རེད་དེ། བཤད་ཤེས་ཡ་ཅིག་ཡོད་མ་རེད་དེ། ཡིན་ན་གང་ལ་ཡོད་པ་གང་ཡོད་པ་དེ་མང་པོ་ཅིག་འདི་གི་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད། བྱས་ཙང་དེ་ཡིན་དུས་དམིགས་བསལ་གྱི་མཛད་པ་མཐའ་མ་དེ་ད་རིན་པོ་ཆེ་རྩ་ཡི་ད་ལོ་འདི་ལ་ཕྱི་ཟླ་6་པའི་གི་ཏ་རིག་རྒྱ་ཚེས་12་ལ་ཡ་སྐུ་ཞི་བར་གཤེགས་པ་རེད། སྐུ་ཞི་བ་ས་ག་ཟླ་བའི་ཚེས་པ་16་ཉིན་མོ་དེ་རེད་བ། འོ་དེ་དེ་ལ་སྐུ་ཞི་བར་གཤེགས་པ་རེད། གཤེགས་ནས་ད་ཅིག་མི་ཚང་མ་གི་མཐོང་རྒྱུ་རིག་རྒྱུ་མཇལ་རྒྱུ་ཡོད་པ་ལ་ད་ཁོ་སུ་གཅིག་གི་ཐོག་ཏུ་བཟོ་བཅོས་བཅོས་བསྒྱུར་གང་ཡང་མེད་པའི་གི་ཐོག་ནས་རིན་པོ་ཆེ་དེ་ནས་ཅིག་དགོངས་པ་མཉམ་བཞག་ཏིང་ངེ་འཛིན་གྱི་ངང་ལ་བཞུགས་ནས་ཉི་མ་དགུ་གི་རིང་ལ། དང་པོ་ངེད་ནས་ཞག་སང་གྲོ་བཞི་གི་ཐོག་ལ་ད་རིན་པོ་ཆེ་ཐུགས་དམ་གྲོལ་གྱི་རེད་ཟེར་མི་ཚང་མ་གིས་རེ་བ་བརྒྱབ་ནས་ངས་ཞག་སང་གྲོ་བཞི་གི་ཐོག་ལ་དེ་ནས་རིན་པོ་ཆེ་རི་ཁྲོད་ནས་མར་གདན་ས་ཁྲི་བརྟན་ནོར་བུ་རྩེ་ལ་མར་གདན་འདྲེན་ཞུ་ཡག་གི་དགོངས་པ་དེ་འདྲ་ཅིག་བཞེས་པ་རེད་དེ། དེའི་ཐོག་ལ་ཐུགས་དམ་ལ་གཡོ་བ་རྩ་ནས་མེད་དེ་མུ་མཐུད་ནས་ཁོ་རང་པས་རང་ཚུགས་བྱས་ནས་བཞུགས་རྩིས་བཞུགས་བསྡད་པ་ཡིན་ཙང་། ཨ་ནི་དེ་ནས་མུ་མཐུད་ནས་ཡང་བསྐྱར་དུས་ཚོད་ཕར་འགྱངས་བྱས་ནས། རིན་པོ་ཆེ་སྐུ་ཡི་བླ་གཟའ་གི་བར་དུ་ལ་ད་ཐུགས་དམ་བཞུགས་ཀྱི་རེད་ཟེར་ཉི་མ་བདུན་གྱི་བར་དུ་ལ་ད་མི་ཚོ་ལ་དེ་མཇལ་ཁ་དེ་དེའི་རྗེས་ལ་རེད་མ་གཏོགས་ཀྱི་གདན་ས་ལ་མར་གདན་འདྲེན་ཞུ་ཡག་གི་ཆ་རྐྱེན་དེ་ཡོང་གི་མི་འདུག་བཟོ་རྒྱུ་ལ་བྱུང་བ་རེད། དེ་ནས་ད་དེ་ནས་དེ་བྱེད་དུས་ཡང་བསྐྱར་ཉི་མ་བདུན་གྱི་རྗེས་ལ་ཡང་དེ་རིན་པོ་ཆེ་ཐུགས་དམ་གཡོ་བ་མེད་པ་ཅིག་དེ་འདྲ་བྱས་ནས་མུ་མཐུད་ནས་ཁོང་སྔར་དང་གཅིག་པ་གཅིག་རྐྱང་མི་སྐུ་གསོན་པོ་བཞུགས་བསྡད་པ་ནང་བཞིན་ཅིག་རེད་མ་གཏོགས། ཕར་ལྟ་དུས་ང་ཚོས་ད་ཅིག་སྐུ་ཞལ་ནས་དབུགས་དེ་གཏོང་གི་ཡོད་པ་དེ་ང་ཚོས་མཇལ་གི་ཡོད་མ་རེད་མ་གཏོགས། དེ་མིན་བཞུགས་ལུགས་བཞུགས་སྟངས་ཞལ་ཚུགས་སྐུ་ཚུགས་ཆ་ཚང་པ་ལ་འགྱུར་བ་སྤུ་ཙམ་མེད་པ་བྱས་དེ་འདྲ་བྱས་ནས་བཞུགས་བསྡད་ཡོད་རེད། དེ་བཞུགས་བསྡད་པ་ཡིན་ཙང་དེ་ནི་ཐུགས་དམ་གྲོལ་ནས་སུ་གཅིག་གིས་ཐུག་མ་ཕོད་པ་དེ་ལ་ད་ཐུག་ལས་དེ་གཅིག་དེ་འདྲ་བྱེད་དགོས་ན་ཐུགས་དམ་མ་གྲོལ་ན་མི་སུ་གཅིག་གིས་ད་གོང་བླ་མ་མཁན་སློབ་རྣམ་པ་ཚོ་རེད། དེ་ནང་བཞིན་གྱི་དགེ་བཤེས་རྣམ་པ་ཚོ་དང་ད་འདུས་སྡེ་གྲྭ་ཚོགས་སུ་གཅིག་གིས་དེ་རུ་མུ་མཐུད་ནས་ཁོ་བཤམས་བཞུགས་བསྡད་པ་རེད། དེ་ནི་དེའི་རྗེས་ལ་ཡ་ཉི་མ་བརྒྱད་དགུ་གི་རྗེས་ལ་དེ་རིན་པོ་ཆེ་ཐུགས་དམ་དངོས་སུ་གྲོལ་ནས། དེ་ནས་ད་མར་དེ་བྱུང་བ་རེད། འདི་གདན་ས་ཁྲི་བརྟན་ནོར་བུ་རྩེ་མར་གདན་འདྲེན་ཞུས་བྱས་རེད། དེ་ནས་དགུང་ཞག་25་གི་ཐོག་ད་དགུང་ཞག་49་ལ་རིན་པོ་ཆེ་འདི་བཤམས་བསྡད་ཀྱི་ཡོད་རེད། སྐུ་གཟུགས་བཤམས་བསྡད་ཀྱི་ཡོད་རེད། བཤམས་བསྡད་དུས་དགུང་ཞག་25་ལ་རིན་པོ་ཆེ་རང་གི་སྐུ་གདུང་གི་ཐད་ཀ་ལ་འཇའ་གུར་གྱི་འོད་ཕབ་ནས་དཔེ་དེ་མཐོང་རྒྱུ་རིག་རྒྱུ་འོ་ལེ་གི་ད་ད་ལྟ་དེ་ཚོ་པར་ཡོད་རེད། མི་རེ་གཅིག་གཅིག་པུ་མ་རེད། དེ་མཐོང་མཁན་དེ་འཛམ་བུ་གླིང་དུ་ཡུལ་སྡེ་དང་། དེ་ནས་འདིའི་ནང་ལ་ཁོ་ཚི་ལེན་དུ་ད་མགོ་དཀར་སེར་དམར་ལྗང་མི་དཀར་སེར་དམར་ལྗང་མང་པོ་ལབ་བསྡད་ཀྱི་འདུག་བ། ལབ་བསྡད་དུས་དེ་ཚོ་ཚང་མ་གི་མཇལ་རྒྱུ་མཐོང་རྒྱུ་རིག་རྒྱུ་ལ་ཡ་མཚན་པོ་གི་རྟགས་ཡ་མཚན་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ད་དེ་ཚོ་ནི་ཅིག་ད་སྐུ་ཚེ་གི་མཐའ་མ་གི་མཇུག་གི་མཛད་པ་ཅིག་དེ་རེད། རྩ་བའི་རིན་པོ་ཆེ་ཕྱི་ཟླ་ད་ལྟ་དེ་དང་པོ་གཉིས་པ་དེ་འདྲ་ལ་རྒྱལ་སྟོན་གྱི་རིན་པོ་ཆེ་གི་སྐུ་ཡི་གི་རྒྱལ་སྟོན་དེ་ཚོ་མཛད་སྒོ་གི་གྲ་རྒྱས་ཕུན་སུམ་ཚོགས་པ་བྱུང་། ཕྱི་ནང་གི་བོན་འབངས་ཡོངས་སུ་རྫོགས་པ་འཛམ་བུ་གླིང་གི་ཅིག་ང་ཚོ་བོད་ཀྱི་ཆོས་ལུགས་ཆོས་བརྒྱུད་ཁག་གི་བླ་ཆེན་ཐམས་ཅད་ཀྱི་བླ་ཆེན་ཐམས་ཅད་རེད། འབྲེལ་ཡོད་མི་སྣ་མང་པོ་བསམ་ཡོད་ཐམས་ཅད་ཚང་མ་གི་རིན་པོ་ཆེ་དགུང་ལོ་100་ཐམ་པ་བཞུགས་ཐུབ་པ་དེ་བོད་ཀྱི་བསོད་ནམས་དང་བོད་སྐྱེ་འགྲོ་སེམས་ཅན་ཐམས་ཅད་ཀྱི་བསོད་ནམས་ཡིན་པ་དེ་འདྲའི་གི་སྐུ་ཡི་མཛད་པ་དེ་དེ་འདྲ་བྱས་ནས་སྐྱོང་ཐུབ་པ་དེ་ད་དུང་དེ་འདྲ་ཅིག་བཞུགས་ཐུབ་པ་དེ་ལ་དཔེ་ཁོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་བླ་ཆེན་དེ་ནང་བཞིན་གྱི་བླ་ཆེན་གཞན་ཁག་ཐམས་ཅད་ཚང་མ་གི་རིན་པོ་ཆེ་ལ་ཡང་འཚམས་འདྲི་དང་། ཨ་ནི་ཅིག་དགའ་སྟོན་དང་བཀྲ་ཤིས་བདེ་ལེགས་ཀྱི་ཨ་ནི་ཕྱག་བྲིས་དེ་འདྲ་མང་པོ་ཅིག་སྐུ་གསོན་པོ་བཞུགས་བསྡད་དུས་རྒྱལ་སྟོན་གྱི་སྐབས་སུ་མང་པོ་ཅིག་ཕུལ་ཡོད་རེད། མཛད་སྒོའི་ཐོག་ལ་ཡིན་ན་ཡང་ཅིག་ང་རང་ཚོ་བོད་མི་མང་གི་ཡིན་ན་རེད། ཕྱི་ལུགས་ཕྱི་ནང་གི་མི་ཡིན་ན་རེད། དད་ལྡན་མི་མང་ཡོངས་སུ་རྫོགས་པ་འབྲེལ་ཡོད་ཐམས་ཅད་ཚང་མ་སྐུ་བཅར་ཞུས་ཡོང་དུས་སྐུ་ཡི་རྒྱལ་སྟོན་དེ་ཚོ་ཁ་ལ་ད། ལོ་རྒྱུས་ཐོག་ལ་དེ་འདྲའི་ཕྱི་ལོགས་ལ་བོན་པོ་གི་འདུ་འཛོམས་དེ་འདྲའི་ཆེན་པོ་བྱུང་མྱོང་ཡོད་ཀྱི་མ་རེད། མི་སྟོང་ཕྲག་ཡར་མར་བརྩི་འོང་དུས་གསུང་བསྐུལ་དང་ཨ་ནི་ཞལ་ཐང་རེ་རེ་གནང་བ་རེད། དེ་ཚོ་ཚང་མ་ལ་ཅིག་ཚོད་དཔག་བྱས་ནས་རྩིས་རོགས་རྒྱག་འོང་དུས་སྟོང་ཕྲག་7་ཡར་མར་ཅིག་ད་ཕལ་ཆེར་མི་མང་འདུ་འཛོམས་དེ་འདྲ་བྱུང་བ་རེད། བྱས་ཙང་དེ་ཡིན་དུས་བོན་པོ་རྩ་བའི་ཕྱི་ལོགས་ལ་མི་འབོར་ཉུང་ཉུང་རེད་དེ། ཡིན་ན་ད་ཁོ་དེ་ལ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡི་རང་བྱེད་མཁན། དད་པ་བྱེད་མཁན་མོས་འདུན་བྱེད་མཁན་ཤར་ཕྱོགས་ནུབ་ཕྱོགས་མཐའ་མ་རྒྱ་ནག་ནས་ད་ནུབ་ཕྱོགས་ཨ་མི་རི་ཀ་དང་ཡོ་རོབ་དང་བཅས་པའི་གི་མི་རིགས་དཀར་སེར་དམར་ལྗང་ཐམས་ཅད་ཚང་མ་མི་དགོས་འདི་འཛོམས་པ་རེད། དེ་ནང་བཞིན་གྱི་ཡུལ་མི་ཡུལ་སྡེ་འདི་ཁྱིམ་མཚེས་གཡས་གཡོན་གྱི་ཡུལ་སྡེ་ཐམས་ཅད་དང་ཨ་ནི་བོད་རིགས་ཀྱི་མི་སྣ་ད་བལ་པོ་ནང་ལོགས་ལ་བོད་རིགས་ཀྱི་མི་སྣ་མང་པོ་ཅིག་ཡོད་རེད་བ། འདི་ཚོ་ཚང་མ་གི་ཁོ་རིན་པོ་ཆེ་གི་སྐུ་ཡི་མཛད་པ་འཕྲིན་ལས་དེ་ལ་ཅིག་ཡིད་སྨོན་ཤོར་ནས་ཚང་མ་གི་དད་པ་མོས་འདུན་ཅིག་གི་ཐོག་ནས་དེ་འདྲ་ཅིག་འཛོམས་ཡོད་རེད། ད་ལྟའི་ཆ་ལ་ཡིན་ན་ད་ཅིག་ཚང་མ་གི་འདི་ན་སྐུ་གདུང་བཤམས་བསྡད་པའི་ཞལ་གི་རིང་ལ་བཤམས་བསྡད་སའི་གི་རིང་ལ་ད་བདུན་ཕྲག་གཅིག་ལ་ཉི་མ་གསུམ་རེ་མཇལ་ཁ་ཞུས་གནང་རྒྱུ་ཡོད་པ་བྱས་ཡོད་རེད། དེའི་ཉི་མ་གསུམ་དེ་གི་རིང་ལ་མཇལ་ཁ་ལ་རྒྱུན་མ་ཆད་པ་དེ་ནས་དེ་འདྲ་བྱས་ནས་མི་མང་ཐམས་ཅད་དེ་འདྲ་བྱས་ནས་ཕེབས་དང་ཕེབས་བཞིན་པ་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཡིན་ཙང་ཡིན་པ་ཡིན་ཙང་ད་རིན་པོ་ཆེ་ཁོང་རང་གི་སྤྱི་བཏང་གི་ད་སྔོན་མ་ཡིན་ན་རིན་པོ་ཆེ་ལ་སྐུ་ཡི་གི་སྙུང་གཞི་ལ་ཡ་ཅིག་སྔ་མོའི་གི་སྙུང་གཞི་ཡོད་པ་རེད། ཨ་ནི་དེ་ནང་བཞིན་གྱི་ཞབས་པུས་དེ་ཏོག་ཙམ་སྙུང་བསྡད་ཀྱི་ཡོད་རེད། དུས་ཚིགས་སུ་དེ་རིན་པོ་ཆེ་ད་ཕལ་ཆེར་དགུང་ལོ་96་97་ནས་དེ་ནས་སྙུང་གཞི་ཡོངས་སུ་རྫོགས་པ་དྲག་ནས་དེ་ནས་ད་ཁོ་སྙུང་གཞི་རྩ་ནས་མེད་པ་ཆགས། དེ་འདྲ་ཅིག་རིག་པ་དྭངས་གསལ་དགུང་ལོ་100་ཐམ་པ་བཞེས་རེད་དེ། སྔར་དང་ད་དང་འདས་མ་འོངས་ད་ལྟ་དུས་སམ་འཆད་ཉན་གྱི་བོན་ཕྱི་ནང་གསང་གསུམ་གྱི་གཞུང་དོན་དེ་ཚོ་ག་རེ་བྲིས་བཏང་ན་ཞལ་ནས་ཏོག་ཙམ་གསུང་དུས་བདེ་མ་བདེ་འདུག་མ་གཏོགས་ཀྱི་དེ་མ་གཏོགས་པའི་གི་ཁོ་ཐུགས་ལ་དྲན་པ་ལ་གསལ་འགྲིབ་ཅང་མེད་བསྡད་མཁན་གྱི་དེ་འདྲ་བྱས་ནས་དེ་ནས་བཞུགས་ཐུབ་པ་དེ་ནི་དེ་ནས་ཅིག་ངོ་མཚར་ཆེན་པོ་ཅིག་དེ་མ་གཏོགས་ད་ལོ་80་རྒད་པོ་10། དེ་ནས་ཡ་མི་མང་ཆེ་ཤོས་ལོ་རྒན་པོ་80་ལབ་དགོས་མ་60་70་ནས་འོག་འགྲོ་དགོས་རེད་བ། ད་རིན་པོ་ཆེ་དེ་ལྟ་བུ་རྩ་ནས་མེད་བསྡད་པ་ཁོ་རང་བདེ་བདེ་ལྷོད་ལྷོད་ག་དུས་ཡིན་ན་རིན་པོ་ཆེ་དེ་བྱས་ཨ་ནི་ཁ་ཚུར་མཇུག་ལ་ཡང་སྐུ་གཤེགས་འགྲོ་ཁ་དེ་ཚོ་ཡིན་ན་འཁོར་དུ་གྱུར་པའི་གི་སློབ་མ་ཐམས་ཅད་དང་ཚང་མ་ལ་ད་ཁྱེད་རྣམ་པ་ལྷོད་ལྷོད་ཕྱིན། ང་ད་ཏག་ཏག་འགྲིག་བསྡད་ཡོད། ད་ང་ད་ལྟ་དཔེ་དེ་ཅིག་གནས་ལུགས་རང་བྱུང་ཡེ་ཤེས་ཀྱི་ངང་ལ་གཡོ་བ་མེད་པ་བྱས་ནས་གནས་བསྡད་ཡོད། ད་ཁྱེད་རང་ཚོ་སེམས་ཁྲལ་བྱེད་ནས་དགོས་ཀྱི་མེད། ཨ་ནི་ཁྱེད་རང་ཚོ་ཅིག་སྨོན་ལམ་རྒྱབ་གསོལ་བ་བཏབ། དེ་ནང་བཞིན་གྱི་དམིགས་བསལ་གྱི་ད་ཞང་ཞུང་སྙན་བརྒྱུད་ཀྱི་བླ་མ་གཅིག་བརྒྱུད་ཀྱི་ཡིག་ཐོག་ལ་སྤེལ་མཁན་སྟག་ཕུ་རི་ཚ་གི་གསོལ་འདེབས་དེ་ཚོ་ཡག་པོ་ཐོན། ཚང་མ་གི་དེ་ཚོ་ཐོན་སོང་ཟོས་ལ་ཁོང་རང་ཡང་ཉམས་ལེན་དེ་ཚོ་ཁུལ་ལ་འཇོག་འགྲོ་དུས་དུས་དང་རྣམ་པ་ཀུན་ཏུ་སྟག་ཕུ་རི་ཚ་གི་གསོལ་འདེབས་གསུང་ཡ་དང་དེ་ནས་དྲན་པ་ནམ་མཁའ་དང་སྟོན་པ་སངས་རྒྱས་ཀྱི་གསོལ་འདེབས་དེ་ཚོ་ལ་སོགས་པ་དེ་གསུངས་ནས་དེ་ནས་མུ་མཐུད་ནས་ཏིང་ངེ་འཛིན་རྐྱང་རྐྱང་ལ་བཞུགས་བསྡད་པ་དེ་འདྲ་གི་གནས་སྟངས་བྱུང་ནས་ད་ལྟ་བར་དུ་ལ་ད་རིན་པོ་ཆེའི་སྐུ་གདུང་དེ་འདྲའི་བཞེངས་བསྡད་ཡོད་རེད། ད་སང་ཉིན་དགུང་ཞག་ཞེ་དགུ་ཚང་འགྲོ་རེད། དེ་རྗེས་ལ་དེ་ནས་ཡང་མུ་མཐུད་ནས་ད་སྐུ་གདུང་ཞུགས་འབུལ་གྱི་མཛད་རིམ་ཆ་ཚང་པ་བཅས་གདན་ས་ཁྲི་བརྟན་ནོར་བུ་རྩེ་ལ་གོ་སྒྲིག་བྱས་པ་གཞིར་བཟུང་གིས་ཨ་ནི་ད་དེ་གི་ཚོགས་མགོན་ལ་ཡ་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་དང་དཔོན་སློབ་རིན་པོ་ཆེ་མཆོག་རེད། དེ་ནང་བཞིན་གྱི་སྐྱབས་རྗེ་མཁན་ཆེན་ལུང་རྟོགས་བསྟན་པ་ཡར་འཕེལ་རིན་པོ་ཆེ་དང་ད་སྐྱབས་རྗེ་དཔོན་སློབ་ཚངས་པ་བསྟན་འཛིན་རིན་པོ་ཆེ་གཙོས་པའི་གི་གདན་ས་གཉིས་ཀྱི་ཨ་ནི་ཅིག་བླ་སྤྲུལ་མཁན་བརྒྱུད་དང་དེ་ནས་ཅིག་དགེ་བའི་བཤེས་གཉེན་རྣམ་པ་བླ་གྲྭ་བླ་མ་གྲྭ་ཚང་ཐམས་ཅད་ཀྱིས་དེ་ད་ལྟ་དེ་འདི་ཟླ་རྗེས་མའི་གི་ད་ཟླ་འདི་ཁེ་ཚ་བར་བ། སྤྱི་ཟླ་8་པའི་གི་ཚེས་པ་9་བར་དུ་ལ་དེ་ནས་དེ་གི་མུ་མཐུད་ནས་མཛད་པ་དེ་མུ་མཐུད་ནས་སྐྱོང་ཡ་རེད་ཟེར། འོ་ད་དེ་སྐུ་ཚེ་གི་ཐ་མ་གི་མཛད་པ་ཟེར་ན་ད་དེ་འདྲ་ཅིག་རེད། ད་ཁོང་གི་རྗེས་སུ་བཞག་བཞག་པའི་གི་གསུང་རབ་ཡིན་ན་རེད། ད་དཔེ་འབུར་དུ་ཐོན་པའི་གི་ད་གསུང་རབ་དེ་ཚོ་ཡིན་ན་ད་ད་ལྟ་གསུང་འབུམ་བོད་ཡིག་གི་ཐོག་ལ་ཡོད་བསྡད་པ་དེ་པོད་22་ཡོད་རེད། ཨ་ནི་ད་དབྱིན་ཇི་གི་ཐོག་ལ་ད་ཁོང་རང་རང་གི་བྲིས་བཞག་ཐོག་དང་ཁོང་རང་རང་གི་ཡིག་སྒྱུར་བྱས་བཞག་པ་གཅིག་བྱས། དེ་ནང་བཞིན་གྱི་ཡང་རིན་པོ་ཆེ་གི་གསུངས་བཞག་པ་དེ་ཊ་རན་སི་ཀི་རབ་ལབ་གི་འདུག་བ། དབྱིན་ཇི་ཐོག་ལ་ད་ཚང་མ་མི་དགོས་སྒྲ་ཕབ་བྱས་ནས་དེ་ནི་བཟོས་བཞག་ཐོག་དེ་འདྲ་བྱས་ན་ནི་དེབ་67་68་ཅིག་ཡོད་རེད། ད་དེ་ནི་དེ་ཚོ་ཚང་མ་མི་དགོས་མ་འོངས་པའི་གི་བསྟན་པ་རྗེས་བཞག་དང་ཨ་ནི་དེ་ནང་བཞིན་གྱི་ཅིག་མ་འོངས་པའི་གི་བོན་པོའི་གི་ཅིག་བསྟན་པ་འཛིན་སྐྱོང་སྤེལ་ས་བྱེད་ཚུལ་རེད། དེ་ནང་བཞིན་གྱི་ཐ་ན་དགོན་པ་ཅིག་རྒྱག་དགོས་ན་དགོན་པ་དེ་གི་ཆགས་དབྱིབས་དང་ཨ་ནི་ཅིག་སངས་རྒྱས་ཀྱི་བཀའ་དང་ཅིག་ལུང་དེ་སོགས་ཀྱི་བསྟན་པའི་གཞི་རྩ་བཞག་ནས་ཨ་ནི་ཅིག་འགྲོ་ལུགས་འདུག་སྟངས་དང་བཅས་པ་ལམ་སྟོན་ཁ་གསལ་བྱས་ནས་བཞག་བཞག་པ་དེ་ཚོ་ད་ལྟའི་གི་ཆ་ལ་དེ་ནི་ད་ང་ཚོ་བོན་པོ་སོགས་ཀྱི་རྡོ་ལ་རྒྱུ་ཆ་ལམ་ཞུགས་བྱས་ནས་མུ་མཐུད་ནས་དེ་ནི་ཁོ་དེ་རྒྱུན་སྐྱོང་ཡ་ཙམ་མ་གཏོགས་དེ་ད་དེ་ལ་དམིགས་བསལ་ཁ་གསལ་བྱེད་དགོས་པ་དང་ཅིག་བྱེད་དགོས་ཡ་དེ་འདྲའི་རྩ་ནས་མེད་བསྡད་པ་ཅིག་ཆ་ཆུང་པོ་མཚུངས་པ་ཅིག་ད་སྐུ་ཚེ་དགུང་ལོ་100་གི་རིང་ལ་ཆ་མཚུངས་པ་བྱུང་བཞག་པ་དེ་འདྲ་ཅིག་རེད། བྱས་ཙང་དེ་ཡིན་དུས་ད་ཅིག་ཁོང་རང་གི་སྐུ་ཚེ་གི་ལོ་རྒྱུས་ད་ངས་ཞིབ་ཕྲ་བཤད་བསྡད་ན་བཤད་རྒྱུ་མང་པོ་ཡོད་རེད་དེ། ད་དེ་ཚོ་ཚང་མ་བཤད་ན་སྐར་མ་20་30་ཅིག་གི་ནང་ལོགས་ལ་དེ་ཆ་མཚུངས་པ་ཅིག་རྫོགས་དགོས་ཀྱི་རེད་ཟེར་ནས་དེ་གསར་འགོད་པ་གིས་དེ་འདྲ་གསུང་གི་འདུག་བ། བྱས་ཙང་དེ་ཡིན་དུས་སྐར་མ་20་30་གི་ནང་ལོགས་ལ་ད་དེ་རིན་པོ་ཆེ་གི་མཛད་རྣམ་དེ་སྣ་གཅིག་གཅིག་པུ་བཤད་བསྡད་ན་ཡང་རྫོགས་ཐུབ་ཡ་ཅིག་ཡོད་མ་རེད་དེ། ད་དེ་རིང་མདོར་བསྡུས་ཙམ་ཞིག་དེ་འདྲ་ཡིན་ཟེར་བ་དེ་བཤད་ཡ་ཡིན། ཐུགས་རྗེ་ཆེ། ད་དེ་ཡན་ཆད་ཀྱི་ཡོངས་འཛིན་ཆེན་པོ་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་གི་དགོངས་པ་གཞན་དོན་དུ་གཤེགས་པའི་གི་སྔ་ཕྱི་དང་འབྲེལ་བའི་གི་གནས་ཚུལ་དགེ་བཤེས་གཡུང་དྲུང་རྒྱལ་མཚན་མཆོག་ནས་ངོ་སྤྲོད་གནང་གྲུབ་ཟིན་པ་ཅིག་རེད། དེའི་ཐོག་ནས་ ལས་རིམ་འདི་གསན་གཟིགས་གནང་མཁན་ཚང་མའི་ཚབ་ཞུས་བྱས་དགེ་བཤེས་ལགས་ལ་ཐུགས་རྗེ་ཆེ་ཞུ་བ་དང་། དེ་དང་འབྲེལ་བ་ཆགས་པ་བྱས་ནས་ད་ལན་གནམ་འོག་གི་གསར་འགྱུར་ཚན་པའི་ཟུར་དུ་དམིགས་བསལ་གྱི་དུས་ཚོད་འདི་དང་འབྲེལ་བ་ཆགས་བྱས་བོད་མི་མང་སྤྱི་འཐུས་ལས་ཐོག་གཡུང་དྲུང་བོན་གྱི་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་དང་དགེ་བཤེས་ཨ་རུང་རིན་ཆེན་རྒྱལ་མཚན་ལགས་རྣམ་པ་གཉིས་ལ་ཡ་འདི་དང་འབྲེལ་ནས་ཀྱི་ཚིགས་བཅད་ཤོ་ལོ་ཀ་གཅིག་གཅིག་བྱས་བྱས་སྐྱབས་འཇུག་ཞུས་བྱས་ཁོང་རྣམ་པ་གཉིས་ཀྱིས་ཚིགས་བཅད་རིམ་པས་ཕེབས་ཡོད་དུས་སྒང་ལ་འདི་ཚིགས་བཅད་འདི་གི་དེ་ངོ་སྤྲོད་ཞུ་གི་ཡིན། བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་ནས་གསུང་རྩོམ་ཤོ་ལོ་ཀ་གཅིག་ཕེབས་པ་དེ་ལ། འཕྲུལ་ངག་བོན་བསྟན་སྲིད་གསུམ་ཁྱོན་དུ་བརྡལ། བརྒྱུད་འཛིན་བུ་སློབ་སྐར་ཚོགས་བཞིན་དུ་བཀྲ། ཉམས་རྟོགས་མངོན་གྱུར་ཀུན་བཟང་དགོངས་ཀློང་ཆུད། ཡོངས་འཛིན་སྨྲ་བའི་དབང་པོར་གསོལ་བ་འདེབས་བྱས་བྱས། ད་དེའི་གཤམ་ལ་ཡ་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་རུང་རིན་ཆེན་རྒྱལ་མཚན་མཆོག་ནས། ཀུན་མཁྱེན་ཉི་དབང་རྣམ་པར་རོལ་ཞིང་བཤད་སྒྲུབ་བསྟན་པའི་བཀའ་འཁོར་བསྐོར། གངས་ལྗོངས་མདོ་དབུས་སྟོད་སྨད་ཀུན་ལ། འཆད་ཉན་བསྟན་པའི་ས་བོན་བཏབ། འཛམ་གླིང་གོ་ལ་ཧྲིལ་པོའི་ཁྱོན་ཀུན། རྒྱལ་གཤེན་བསྟན་པ་བླ་རུ་འདེགས། མདོ་སྔགས་རྫོགས་གསུམ་ལོ་རྒྱུས་རིག་གནས། གསུང་འབུམ་ཀུན་ལ་རྗེས་ཕྱག་མཛད། སྐུ་ཚེ་བརྒྱ་ཡི་འགྲོ་དོན་གྲུབ་ནས། བདེ་ཆེན་བོན་ཉིད་དབྱིངས་སུ་གཤེགས། ཞེས་བྱས་དེ་འདྲའི་གི་ཚིགས་བཅད་ཅིག་ཕེབས་ཡོད་རེད། ལགས་སེ། ད་དེ་ཙམ་གྱི་ཐོག་ནས་གསན་གཟིགས་གནང་མཁན་རྣམ་པ་ཚོ་གིས་སྐུ་ངོ་རྣམ་པ་གཉིས་ཀྱི་གསུང་རྩོམ་ཤོ་ལོ་ཀ་གཉིས་དེ་གསན་གྲུབ་པ་རེད། གཟིགས་གྲུབ་པ་རེད། དེ་ཡིན་དུས་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་ཡིན་ན་ཡང་ཨུ་ཚུགས་ཆེན་པོའི་ཐོག་ནས་སྐུ་ངོ་རྣམ་པ་གཉིས་མཛད་འཕྲིན་རྒྱས་པོ་ཡིན་པ་ཡིན་ན་ཡང་གསོལ་འདེབས་ཞུས་བྱས་ཁོང་རྣམ་པ་གཉིས་ཀྱིས་ཞལ་བཞེས་གནང་བའི་ཐོག་ནས་ཧ་ལས་པའི་གི་གསུང་རྩོམ་གལ་ཆེན་པོ་དེ་འདྲའི་ཕེབས་བསྡད་ཤག་དེ་ཡིན་དུས་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་དང་། ལྷག་པར་དུ་དུས་ཚིགས་ཁྱད་པར་ཅན་འདི་ལ་ཡང་སྐུ་ངོ་རྣམ་པ་གཉིས་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་ཡིན་དུས། དེ་འདྲའི་གི་ཐོག་ནས་རྒྱུ་མཚན་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་དེ་རིང་གི་ལས་རིམ་དེ་མཇུག་མ་སྒྲིལ་བའི་གོང་ལ་ཡང་རྣམ་པ་ཚོ་ལ་གསལ་བསྒྲགས་ཞུ་ཡ་གཅིག་དེ། ད་ཡོང་རྒྱུ་གི་ལས་རིམ་གི་ནང་ལོགས་ལ་ཡ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་གང་ཉིད་ཀྱི་བཀའ་སློབ་ཚན་པ་ཁག་ཅིག་གི་ཐོག་ལ་མཁས་དབང་མང་པོ་ཅིག་གདན་འདྲེན་ཞུས་བྱས་བགྲོ་གླེང་གི་ལས་རིམ་ཟེར་ན་འགྲིག་གི་འདུག་དགོངས་ཚུལ་བརྗེ་རེས་ཀྱི་ལས་རིམ་ཟེར་ན་འགྲིག་གི་འདུག་དགོངས་ཚུལ་སྤུངས་པའི་ལས་རིམ་ཟེར་ན་འགྲིག་གི་འདུག་དེ་འདྲའི་གི་ལས་རིམ་ཅིག་ཡོང་རྒྱུ་བསྡད་ཡོད་ཟེར་བྱས་གསལ་བསྒྲགས་ཞུ་ཡ་ཡིན། ད་དེ་རིང་གི་ལས་རིམ་དེ་འདྲའི་ཅིག་ལ་མཇུག་སྒྲིལ་ཡ་བྱས། ལས་རིམ་རྗེས་མའི་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི་www.democracyofTibet.com རེད། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།